ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཉིན་མོ་དེ་ལ་ངའི་ནང་ལ་ཡ་སྐུ་མགྲོན་མང་པོ་ཞིག་སླེབས་ཀྱི་ཡོད། ཁོང་ཚོ་གི་ཆེད་དུ་ཁ་ལག་གྲ་སྒྲིག་བྱེད་དུ་ཡོད་རོ། དངོས་གནས་ཆུ་ཚོད་ཁོང་ཚོ་7་པ་སླེབས་ཀྱི་ལ་ས། ད་ཐོབ་རྒྱག་དགོས་རྒྱུ་ཆུ་ཚོད་5་པ་དེ་བ་ཐོན་དགོས་ཡོད་ས། ད་དེ་ཆེད་དུ་ཁ་ལག་བཟོ་གྲ་སྒྲིག་བྱེད་དེ་ཡོད། དེ་རིང་དགོང་དག་གི་ཁ་ལག་རེ་སི་པི་ག་རེ་ཐུག་མཁན་ཚང་མར་སྟོན་སྟོན་བྱ་འོ་ར། ད་འདི་འདྲ་རེད། ནང་ལ་བསྡད་དེ་ཡོད། ད་པ་ལོ་དང་ད་མོ་རང་སྐད་འབོད་ལ་འགྲོ་སོང་། འདི་འདྲ་རེད་ད། འདི་ད་ཁ་ལག་བཟོས་གྲ་སྒྲིག་བྱེད་དེ་ཡོད་པ་དེ་ཁ་ལག་ཤ་བཀྲ་ཅིག་བཟོས་ར། དེ་ནས་ཤ་མུ་དང་པེ་ཙི་ཅིག་བཟོས་ར། དེ་ནས་ཅི་ཀེན་གྱི་པོག་ར་འདྲ་བཟོས། ད་ཅི་ཀེན་པོག་ར་དེ་པོ་གཉིས་ཤོད་འདི་ད་ལི་ད་ལི་སྦང་བཞག་ཡོད་རེད་དེ། ཨ་ནི་ཁྱོད་ཚོ་སྟོན་སྟོན་ཆོག་ལ་ད། དེ་ད་ཅི་ཀེན་པོག་ར་བཀྲ་དེ་ར་ད་བཀྲ་ཤིས། ཅི་ཀེན་པོག་ར། མ་ཅན་དེར་ནི་སྐད་བཏང་ཡིན་པ་དམིགས་བསལ། དེ་ཅི་ཀེན་པོག་ར་དེ་བཀྲ་ཚར་ར་ཡིན་ནི་དེ་དེ་འདྲ་གཅིག་བཀྲ་ར་ཡིན་ནི་ཐེངས་མ་གཉིས་པ་བཀྲ་དགོས་རེད་ཟེར་བཀྲ་ཤིས་ཀྱི་དེ། ང་མགྱོགས་པོ་ནས་བཀྲ་དགོས་ར་དེ་ཅི། དེ་ཤ་བཀྲ་བྱེད་དུ་རེད། ཤ་བཀྲ་གི་ཤ་བཀྲ་བཏུ་ཡོད་མ་རེད་ད་དེ་སུ་ལོས་ཅན་དེ་རེད། ངས་ག་དེ་ཙམ་ནི་ངས་སི་པན་གྱི་བཟོས་བཞིན་པ། ཨ་མ་དྲི་མ་ཞིམ་པ་ལ་སྐྱེ་ཨ་མ་དྲི་མ་དེ། རེད། ད་དྲི་མོ་དེ་ད་ལྟ་ཕ་ན་བཟོ་བ་འགྲོ་ཡིན་པ། སྟེང་ཁ་ནང་ལ་དྲི་མོ་བཟོ་བ་འགྲོ་ཡ་ཡིན་ད་ལྟ། བུ་ཨ་ཏྲ་དང་ཚིག་སྐྱོར་དེ་ཚོ་པོ་ར་ཕར་བཞག་ཡོད་བ། འོན་ཏེ་ཕར་སྐྱོར་ཡ་ཡིན་འདི། ད་ཁོང་ཚོས་ལས་ར་རུམ་གཙང་མ་བཟོས་བཞིན་པ་ཡང་། ནམ་རྒྱུན་འདི་ལ་རྐུབ་བཀྱག་བཞག་ཡོད། དེ་རིང་རྐུབ་བཀྱག་གཉིས་དེ་ནས་མ་པིར་བཞིན་པ་ཏག་ཏག་གོ། རྐུབ་བཀྱག་འདི་བ་ཚོས་སུ་ཡག་པོ་དེ་ལྟ་བཞིན་ད། ད་ནང་ལ་སྐུ་མགྲོན་སླེབས་འགྲོ་དང་སླེབས་འགྲོ་ལས་ཡོད་ལ་ས་དེ་བྱེད་དང་དེ། ཁོང་ཚོ་ལ་འདི་བཟོ་དགོས་དྲན་སོང་། ཝའི་ཝའི་ཅཱཊ་ཅིག་བཟོ་དགོས་དྲན་སོང་དེ། ཡ་ཡ། འདི་ཝའི་ཝའི་དེ་ཡོད་ར། ད་དེ་ད་ནང་ང་སུའི་ཡུ་ཊུབ་པར་ད་ལབ་ན། ཡ་དར་ཡིད་ཀ་ཅི། ཀོ་ཀར་ལ་ཆུང་ལ་ཆེན་དེ་བ་ལི་དེ་དོ། ད་དེ་ཡོད་ཀོ་ཀ་ཅི། དེ། འབྲས་ཅིག་བཙོས་བཞིན་པ་ད། འབྲས་དམར་པོ་རེད་ད་ག་འདི་ཡག་པོ་ཚ་གི་ཡོད་ན་ཧ་གོ་མ་སོང་ར། འོ་དུམ་འབྲས་དམར་པོ་ཅིག་བཙོས་བཞིན་ར་དེ། མ་སྟོན་ནས་འཇུག་ད་འབྲས་དམར་པོ་བཟོས་ཡིན་པ་དེ་རིང་འབྲས་དམར་པོ། ག་འདྲའི་ཆ་ཡིན་ཧ་གོ་མ་སོང་ར་དེ་ལྟ་ཡིན་དེ་བྱས་དེ། ཨ་མ་འབྲས་དམར་པོ་རེད་དེ། དེ། ཝའི་ཝའི་ཅཱཊ་བཟོས་ལས་ཉེ་ད། ངའི་ནང་ལ་སྐུ་མགྲོན་མང་པོ་ཞིག་ལ་དེ་གི་མ་བྱན་དེ། ད་བཀྲ་ཤིས་ལགས་དེ་རིང་དེ་ཀྲིང་མོ་བཟོས་དེ་གཞན་ཡང་དེ། དེ་འགའ་གཅིག་ལ་ད་ལ་ཡོད། ཁ་ཤས་ཡོད་ད་ལག་པ་ཨེ་འདྲ་བྱེད་ཁ་ཤས་དེ་འགའ་འདི་ག་རེད། ངོ་ཚ་ཡོད་དེ། ང་སྦྱང་གི་ཡོད་ཀྲིང་མོ་ག་འདྲ་བཟོས་པ་སྦྱང་གི་ཡོད། ཡ་ཡ་ད་ངེད་ཀྱི་རོགས་པ་ཆོག་བཀྲ་ཤིས། ཨོ་ད་ད་རིང་གི་ཞལ་ལག་འདི་འདི་ག་རེད་བཀྲ་ཤིས། ཤ་བཀྲ། ཤ་བཀྲ། ཅི་ཀེན་ཀ་བབ་མ་རེད། ཀ་བབ་མ་རེད་ཅི་ལི་ཅི་མ་རེད་ཀ་བབ་རེད། འབྲས་དེ་ཡང་དེ་ས་བར་ད་དེ་རིང་ཡང་འབྲས་བྷ་རོན་རའིས། བྷ་རོན་རའིས། ད་ལི། མ་ཤ་རུམ། ཏ་ར་ཏི་མོ་མོ་ད། ད་རིང་གི་ཤེབ། བཀྲ་ཤིས་ཨན་རྣམ་རྒྱལ། མེན་དེ་བཀྲ་ཤིས་རེད་ད། སེ་ཀན་རྣམ་རྒྱལ་ད་ལོ། སེ་ཀན་མ་ཡོད་ར། ང་མ་ཡོད་རེད། ཨ་ནི་ཞལ་ལག་འདི་མཆོད་མཁན་སུ་སུ་འདུག་བསྟན་དགའ་ལྷ་མོ། བློ་བཟང་ལྷ་མོ། ལྷ་མཛེས་ལྷ་མོ། ཨན་དེ་ཀོང་པོ་ལྷ་མོ། ད་ལཱས་ལ་ཊི་བེ་ཊན་ཚེ་རིང་ལྷ་མོ། དེ་ཧི་རོ་གཅིག་བསྡད་འདུག་ཡ་ད་ང་ཚོ་ཚང་མ་ཁ་ལག་ཅིག་ཞལ་ལག་ཉེ་བོ་གནང་དགོས་ར། ཨ་ཚེ་རིང་འདི་ཤ་བཀྲ་ནང་བླུགས་ད། འདི་ལག་པ་ཡིས་ལེན་ན་འགྲིག་གོ་ར། ཨ་ཅོ་ཡ། ཨ་ལེ་ག་ལག་པ་ཟ། རྣམ་རྒྱལ། འགྲིག་ག་ཅི་ཟ། དེ་དེ་དེ། ང་དེ་དེ་ཟ་གོ་ར་ཡ། དེ་དེ་དེ་ཡ་པོ་ཤི་ག་དེ་རྒྱབ་ལ་དེ་ཕོ་དེ་དེ། འོ་དེ་འོ་དེ་ཅ་ད་འགྲོ་ཅི་འོ་དེ་ཁྱེད་རང་ཁུག་པ་དེ་དེ་ཅོ་ཅོ་ཤ། འོ་དེ་དེ་ཅོ་ཅོ་དེ་དེ་རང་ཤ། དེ་དེ་རེད། ཨོ་ཀེ། དེ་རང་ཤ། ཁ་གི་དེ་རིང་ཚང་མ་ཌའི་ཊིང་ཡིན་ཟེར་ད་བྲང་ཌའི་ཊིང་རོ། སློབ་ཚ། མ་དེ་རེད་འགྲོ་ཤི་དེ། ཨ་ལུ་ད་ལུ་ག་ཤ་ཟ་གོ་ར། ཁོ་ཆང་ས་རྒྱག་ཚར་ད་སིང་གལ་མར་ད་ལོ་ལའིན་མ་པར་ད། ངས་ནི་ལ་ན་མ། ཁོ་ར་སུ་རེད་ཁོ་ར་ཨ་ལེ། ཡ་ཕར་སྤྲད་ཤོག་ཡ། ཡ་དེ་ག་ངས་དེ་འབྲས། ཨ་དེ་དེ་ཚུགས་ཀྱི་ཤོག་ཡ། ཨེགས་པི་རི་ཡན་སི་དེ་ང་ཚོ་ག་ལ་བྱེད་འོ་བསམ་ཟེར། ཨ་རྣམ་རྒྱལ། མེ་མན་ལས་ཀྱི་དེ་དེ་མེ་མན་ལས་ཀ་སྐོར་བྱ་ཞིག་ད་ག་ལ་པ་ཅིག་གི་མེ་མན་ལས་མོ་རེད། དེ་བོ་རོང་གི་རེད་བོ་རོང་། ཀྲིང་མོ་དཔེ་ཞིམ་པོ་རེད་ད། མོ་ཀྲིང་མོ་གོ་བོར། ཀྲིང་མོ་ག་ཆེ། གཅིག་ལཱསི་ཕའི་ནལ་འོ་དེ་ལ་བཟོ། དེ་ཕརསི་མེ་དེ་ལ་ཡོ། ཡག་པོ་བྱས་ནས་གཅིག་བཟོ། ཡ་ད་ང་ཚོ་རོགས་པ་གསུམ་ར་ད་སྔོན་ཆད་ད་བཞི་ལྔ་ཡོད་ར་ལྔ་ན་ནི་གཅིག་དང་པོ་ནས་ཡོང་གི་མེད་ལ་ཟེར་ར་འདི་ནི་གསུམ་པ་བཞི་བ་སླེབས་མེད། ད་ག་འདི་སླེབས་ཐུབ་མ་སོང་གཡང་སྐྱིད་སླེབས་ཐུབ་མ་སོང་། བཞི་བ་དེ་ལ་ཟེར་རྡོག་ཁ་དེ་ཟེར་ད། འོ་དེ་སྐེ་མཚམས་ལ་རྡོག་ཁ་དེ་སྐེ་མཚམས། དེ་ག་གི་དེ་ཆ། འདི་ད་ཡིན་པ་བྱས་ལ། གཡང་སྐྱིད་ད་ག་འདི་བུ་རི་ཏ་ར་ཡ་ཅ་ཡོད་རྡོག་ཁ་དེ་སོ་དེ་ཏ་ར། སུ་རེད་དང་པོ་སུ་རེད། དང་པོ་ནས་ཁྱེད་རང་ཚོ་ང་ཡི་ཤེས་ཀྱི་མེད་ང་ཡི་ཤེས་ཀྱི་མེད། ཨེ་དེ་ཡིན་ཤེས། དང་པོ་སུ་རེད། ཡིན་ད་ལག་པ་མཉམ་དུ། ཧེ་ནོ་པི་ནོ་ཡེས། ཧེ་ནོ་པི་ནོ་ཡེས། ང་ཐོ་ང་ལ་སུ་རེད་ཨ་ནི་ཐོ་ར་ཨ་ནི་བ་སུ་རེད་ཨ་ནི་ཁྱོད་ཀྱི་བྱིན་ད། ཨ་ནི་ང་ཤེས་ཀྱི་མེད། ཨ་ནི་བ་ང་བྱུང་ད། ཨ་ནི་ང་སུ་མ་རེད་ད། ཁྱེད་མོ་ཐོག་ཟེར། ཤེས་གཏོང་མེད་ཉལ་ཅིག་ངས་ཤེས་གཏོང་མེད་ངས་བེག་ན་ད་ཐོག་ངས་ནི་ཁྱེད་ཁྱེད་དེ་རེད་མ་གཏོགས་ཤེས་མ་གཏོང་། ཝེ་ནི་ངས་དེ་ཡིན་ནོ་ནི་མ་ལྟ་ཨ་ལ་ཟེར། ཨ་ད་ག་ཨ་བོ་བེག་དེ་ཞེ་པར་ཞེ་ནང་ལོགས་ཞེ་པར་དེ་ཅག་ངས་ཅི་ར། ངས་ཅི་ཁྱོད་རང་ཚོ་གཉིས་ལ་ར་སི་པེ་ཤ་ལི་ང་རང་དཔེ་བསམ་བློ་བཏང་ཡིན་ད། ང་ཧ་གོ་ང་ཚོ་སུམ་བརྒྱ་ལ་རེད། ཨེ་འདྲའི་ཅ་ལག་ཅིག་རེད་ར། ད་ལབ་འོར་ད་ཡ་འགྲེལ་བཤད་རྒྱག་འོར་ད། འགྲེལ་བཤད་ཏིག་ཅིག་རྒྱག་དང་མིང་མ་ལབ་ནི། ཨེ་འདྲའི་ཅ་ལག་ཅིག་ང་ཧ་གོ་འོ་དེ་སུ་ཡང་བདག་པོ་ཡག་པོ་རྒྱག་གི་མེད་ར། ངའི་ཐོག་ནས་ཁོ་ཚོ་གཉིས་དང་ང་རང་ཚོ་ཚང་མ་ལ་ཡ་བདག་པོ་ཡག་པོ་རྒྱབ་ལ་ཉན་པ། Mask. རྐུབ་ཀྱི་མཱ་སི་ཀི། རྐུབ་ལ་མཱ་སི་ཀི་ཨེ་འདྲ་དེ། Is it good? རྐུབ་རང་ག་ཅི་སི་པེ་ཤལ་གདོང་པ་ང་ཚོ་དོ་སྣང་གཏིང་ར་རྐུབ་ལ་དོ་སྣང་གཏིང་མི་འདུག་འདི་རྐུབ་ཀྱི་མཱ་སི་ཀི། རྐུབ་ལ་མཱ་སི་ཀི་བྱེད་ཀྱི་ཞིམ་པོ་རེད། ད་དེ་རིང་ཁོ་ད་ཨ་ལ་པིང་ཀ་བུ་ཡོད་ར་ད། ཉི་མ་གཅིག་ཕྱི་ལོགས་འགྲོ་ར་ང་རྒྱ་ནི་ཁྱེར་ལྟ་གོ། རྐུབ་རང་གི་མཱ་སི་ཀི་རེད་ད། རྐུབ་ཞིམ་པོ་ཅིག་ལ་གར་ར་རྐུབ་ལ་རྐུབ་ཀྱི་རྐུབ་དེ་དེ་འོ་ད། ཨོ་ཀེ། ད་ཀོང་པོ་གལ་གྱི་ག་རེ་ཁྱེར་འདུག་ད་རེད་ད། འདི་གསུམ་ཏག་ཏག་ཡོད་དོ། བཞི་གཉིས་དེ། ང་འགྲེལ་བཤད་རྒྱག་ད་རྒྱག་ཤེས་ཀྱི་མེད། ད་མ་ཏིང་ཅིག་ད་འགྲེལ་བཤད་རྒྱག་ད་ཡ་མ་སྟོན་གི་ལེ། ཞེ་ན་ཚོ་ཨེ་འདྲ་ཨེ་འདྲ་བྱེད་དོ་མོ་ནི་སི་མ་འགྲོ་ཁྱི་ཡོད་ཟེར་གང་། དྲག་པོ་འགྲོ་ཚུལ་ཞིག་འགྲེལ་བཤད་རྒྱག་ལ་ནི་ངས་འགྲེལ་བཤད་ངས་རྒྱག་ལ། ལ་ཙི་ཚ་བ་པར་ཤ། ཨོ་ཀེ། ཤེས་ཚར་མོ་ཅི་ལེ་ལོ་ཅིམ་དུ་གང་ཞིག་སེམས་བཟོ་ག་འགྲོ་ཡོད་དོ། ང་དམར་པོ་ལར་ད་དེ་ང་ཀ་ལར་དམར་པོ་ཡོད་ད་དེ། དེ་དེ་མ་རེད་རྐུབ་དམར་པོ་རེད་དེ། རྐུབ་དམར་པོ་རེད་ད། གཡུ་འགྲོ་རྐུབ་དམར་པོ། ག་རེ། འདི་ད་སྐྲ་རྩིང་དོ་ཡ། What's funny on this? ཁ་ཆེན་ཆེན་པོ་ཉོས་ལབ་པ། ཨེ་ཁོ་མ་ལ་བེད་ཆེན་པོ་སྤྲད། ཨ་ད་ཨ་ནི་བེད་ཆེན་པོ་ར་མེད་རེད། འོ་དེ། ངའི་མགོ་ལས་ཆེ་འདུག་འདི་གམ་ད་ང་སྐྲ་མི་མེད། བག་རར་འདུག But I like the color. Shining རེད། Shining ཅིག་རེད། ཊྲའི་བྱེད་དགོས་ར། ག་རེ་ལྟ་ལེ། འདི་རྐུབ་ལ་རེད་དེ། ཙེ་དེ་བ། ང་ཞིག་ང་སྐྲ་ཡུ་ཆེན་པོ་ཅི་ཡང་མེད། Pour consommer moins d'énergie, faites votre bilan personnalisé gratuit avec un expert Engie. J'agis avec Engie. མོ་རང་གི་ལ་ས་ར་ཕ་ནི་ཉོ་ཨ་ལ། ཨོ་ད་དེ་ཕ་ནི་རེད་ནི། ང་ད་ཕ་ནི་ཁ་ཁ། Tavi is not funny, ma'am. མོ་རང་རང་གི་ལ་ས་ཕ་ནི་ཉོ་མོ་རང་ད་ཕ་ནི། ངས་ལ་ཅི་འདུག་ཨ། ངས་ཅི་ཕ་ནི་འདུག་ཨ། ཐོབ་ད་ང་ང་ཐོབ་ད། And best gift སུ་བ་ཅིག་ལྟ་མ་ཅིག funniest། ད་ཡང་ང་ཞིག་གར་ལ་བ། ད་གུ་རུ་སའི་ཆེན་པོ་ནང་ལོགས་ཕོག་ཀ་དེ་ད། ཡང་ཞིག་གར་ལ་བ་ད། དབྱར་ཁ་ལ་ར། དཔེ་མི་སྲིད་བེད་སྤྱོད་ཆེན་པོ་དེ། ཨ་ལེ། ཨ་ནི་ཡང་ཟླ་བ་ཟླ་བ་ཟླ་བ་ལས་བེད་སྤྱོད་དཔེ་ཡག་པོ་རེད། ད་ངས་ཨའོ་སྐད་དཔེ་ཡག་པོ། གའི་མ། གའི་མ། གཟུགས་ཡག་པོ་བཀྲུས་ལ། གཟུགས་ཡག་པོ་བཀྲུས་ལ། བྱིས་པ་ཚོའི་འདུག་ས། ཁུབ་ཡག་པོ་བཀྲུས་ར་འདི་ཕ་གི་མོ་གི་ཁ་སང་དེ་མོ་གི་དཔེ་ཅིག་བྱས་དང་འོ་དེ་ཡག་པོ་མ་བྱེད་ངེས་ལ་ཁུབ་ཡག་པོ་བཀྲུས་ར། མ་རེད། དང་པོ་སྐྲ་ཚང་མ་བཅུ་རེ་ལས་དམ་ལ་ཟེར། ཨ་འདི་རྗེས་ལ་དེ་གི་ཁུབ་བཀྲུས་ལ་ཟེར། དེ་ལ་ལས་དེ་ན་པེད་གར་ལ་ཟེར། ཨ་འདི་རྗེས་ལ་ཁུབ་ལ་དེ། བད་མཱས་གར་ལ། ཤི་ཡོད་ད་ར་གོ་དེ་དེ་དེ་ང་ཡི་ཤི་གི་དེ་མོ་མོ་ར་ཕ་ཁེ་རེ། ཀ་དེ་དོ་ཀ་དེ་ཡ། ཞི་མ་ཀ་དེ་དེ་རིང་འདི་ལ་ཡ། ད་ཡོད་མ། དོག་སྐྱོ་ནི་ཞི་མ་ངའི་གཟུགས་པོ་སྤྲད་ཁྱེར་ཡོང་མོ་ལ། ད་ཡོད་མ། དོག་སྐྱོ་ནི་ཞི་མ་ངའི་གཟུགས་པོ་སྤྲད་ཁྱེར་ཡོང་མོ་ལ། ཀ་དེ་ལ་དེ་ཅིག་འདི། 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 Oh my God. སྔོན་ཆད་མི་མང་ང་ཡོད་ན་སྐྱིད་པ་ཡོད་ར། ང་ཚོ་རོགས་པ་ཡོད་འདྲ་ར་རོགས་པ་གཅིག་རྙེད་ནས་ལ་ན་བི་ལེར་ཆ་ས། གཅིག་ད་སྐྱེ་མཚམས་ལ་ཧ་གོ་རུ་གོ་མི་འདུག་ཡ་ཡ་ཚང་མ་ལོ་ལ་མཇལ་ཆོག་པ་བྱེད། བའི་བའི། ཡ་ད་ཁ་ལག་ཞིམ་པོ་ཅིག་ཟ་ད་ལོག་འགྲོ་གོ་ར་ད་ད་སྐྱ་ཀ་འགྲོ་དེ་ཡ། ལྷ་མཛེས་དང་རིན་ཆེན་ལ། ད་ང་ཚོ་སེ་ཤན་བར་དུ་སྐྱ། ཨ་ནི་ང་རང་ཚོ་གི་ཁ་ལག་ཟ་རྒྱུ་དེ་ཌའི་ཇེསི་ཨེ་འདྲ་ཐག་རིང་པོ་ཁ་ལག་ཟ་ལེ། དེ་འདྲའི་སྡུག་པོ་བཏང་སོང་། ཡ་ཁ་ལག་ཞིམ་པོ་རང་བྱུང་ཡོད་ས་མ་རེད། འོ་དེ་ལས་ཆེད་དུ་ལས་ཡིན་པ། སྐད་ཆ་སྐད་ཆ། ད་ང་ཚོ་སྐད་ཆ་བཤད་བཞིན་རེད། སེ་ཤན་བར་དུ། ད་མ་ང་ཅིག་ཊེན་འདུག Let's go. མ་རེད་མ་རེད་ཡོད་མ་རེད། ཕ་ཨེན་ཊི་རི་ཡོད་མ་རེད། སོག་ཏི་གཅིག་པུར། མ་དོན་ས་གཅིག་པུར། དོན་ས་འོ་དེ་རེད། ངས་ད་ཅི་དོན་ལ་སོང་། ཡ་པ་པ་ཡིན་ལོ། ང་རུ་ཁྱེད་ཀྱི་གམ། ང་འགྲོ་བ་ནི། ང་འགྲོ། ངས་སྐྱག་དགོས་རེད། ཨ་ནི། ག་འདྲ་བྱུང་སོང་། འདི་འདི། ངས་དཀའ་ལས་ཡོད་རྒྱ་ནི་བཟོས་ཡིན་པ། སྒང་ལ་བསྡད་ལྷོད་ལྷོད་བྱས་ནས་ཡ་བའི། ཡ་འགྲོ་ད། ད་འགྲོ་ས་སི་ནི་སྐར་མ་3་ཏག་ཏག་ལས་ཤི། ད་སྒང་ལ་བསྡད་ས། ཡ་ད་ལོག་འགྲོ་ད། རྣམ་རྒྱལ་དང་བཀྲ་ཤིས་ང་ལ་ཕར་སྒུག་བསྡད་ཡོད། ད་ལོག་འགྲོ། ཨོ་ཁེ། ག་དུ། ཨ་པ་པ་ཡ་ད། ང་རང་ན་བོ་ཅིག་བཏབ་ས་ཡ་དེ། མིག་ལྟ་ལེ་ལག་པ་ལ་ལག་མིག་ལྟ་ཨ་ཅི། མ་རེད་ཀན་ཙན་བཏབ་ས། ཡིན་གྱི་ལ་ཀན་ཙན་མིག་ལྟ་ཨ་ལ་བ། འདིར་ད། དེ་དཀོན་མཆོག་ཐ་མ་དུ་མ་དུ་ད་བ་ཡི་རྡོ་རྗེ་སྒྲོལ་མ། ཁྱོད་ཁྱོད་བ་བསྟན་ད་ཐ་མ་བསྟན་ད་ལག་པ་ལ། ལག་པ་བསྟན་ད། ཧ་ཆེ་ད། ལག་པ་ཡིན་འདྲ་དུ་སྙིང་རྗེ་ཐ་མ་གཏོང་གི་འགྲོ་འདུག་ད།